རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ལྕགས་པོ་རིའི་སྨན་རྩིས་ཁང་ཕྱག་བཏབ་ནས་ལོ་320འཁོར་བ་དང་། ལྷ་སའི་སྨན་རྩིས་ཁང་ཕྱག་བཏབ་ནས་ལོ་100ཐམ་པ་འཁོར་བ། རྒྱ་གར་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་བཙུགས་ནས་ལོ་55འཁོར་བ་བཅས་དུས་ཆེན་གསུམ་དང་། སྨན་རྩིས་ཁང་དེ་དག་གི་ཕན་ཡོན་དང་དར་རྒུད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའང་དེའི་སྔོན་ལ་དེ་རིང་གི་མཛད་སྒོའི་ཐོག་ཏུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་གནང་བ་ཞིག་གསན་རོགས་གནང་། དེར་ནི་ང་ཚོ་ད་རྗེས་དྲན་བྱེད་ཡ་ཅིག་དུས་དྲན། ལྷ་ས་སྨན་རྩིས་ཁང་སྐུ་མདུན་སྐུ་གོང་མས་ད་བཙུགས་གནང་བྱས་ལོ་100། དེ་གི་ཡང་ད་དབུ་འཛིན་གྱིས་མར་བཤད་པ་ནང་བཞིན་རེད། ཨ་ནི་༸གོང་ས་ལྔ་པའི་སྐབས་ནས་བྱས། ཨ་ནི་ལྕགས་པོ་རི་བཙུགས། དེ་ད་ལོ་300ཚར་རེད། དེ་འདྲ་ཅིག་གི་ད་དེ་འདྲ་ཅིག་གི་ང་ཚོ་ད་དུས་དྲན་བྱེད་ཀྱི་ཡོད་ཡིན་པ་རེད། ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ཅིག་ད་གནས་སྟངས་ཉག་ཕྲ་བོ་ཅིག་གི་འོག་ནས་ང་རང་ཚང་མ་ལོག་ད་རིག་པ་བསྒྲིམས་བྱས་ཅིག་གང་ཡོང་ཅི་ཡོང་ད་བྱས་ཡོད་རེད། ད་ལོ་57ཙམ་ད་འགྲོ་བསྡད་ཀྱི་ཡོད་རེད། བྱས་ནས་ད་སྨན་རྩིས་ཁང་འདི་ད་འདིའི་ཆ་ཤས་ཅིག་རེད། ང་ཚང་མས་ད་ཅིག་དཀའ་ལས་བརྒྱབ། དངོས་གནས་བསམ་པ་རྣམ་དག་དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པར། ཨ་ནི་རང་དོན་ཁོག་བཅུག་མ་ཡིན་པ། རྒྱུ་འབྲས་དཔང་པོའི་ཐོག་ནས་དཀའ་ལས་བརྒྱབ་ནས་ད་འབྲས་བུ་ང་ཚོ་གང་ལ་གང་འཚམ་ཐོན་བསྡད་ཡོད་རེད། 59འི་ལོ་ལ་ལོ་ཟླ། 60འི་ལོ་ཟླ་བ། ང་ཚོ་གྲོགས་མེད་གཅིག་པུ་རེད། སྐྱབས་བཅོལ་བ་ལ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་དང་སྒེར་པ་དེ་འདྲའི་ཐོག་ནས་ང་ཚོ་འབྲེལ་བ་ཡོང་གི་ཡོད་རེད། ཚུར་སྙིང་རྗེའི་ཡུལ་ལ་བལྟས་བྱས་ད་ང་ཚོ་ཚུར་རོགས་བྱས་ཆགས་བསྡད་ཀྱི་ཡོད་རེད། ད་ལོ་50ང་གྲངས་ཕྱིན་པའི་རྗེས་ལ་ཡ། ང་ཚོ་བོད་མི་བཙན་བྱོལ་བའི་ད་ང་ཚོས་ད་བྱས་རྗེས་ཟེར་ནས་མི་འདུག་ང་ཚོ་དཀའ་ལས་བརྒྱབ་པའི་འབྲས་བུ་ལ་ཡ་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཟེར་ཡ་དེ་ལ་ཅིག་སོ་སོའི་སྐད་ཡིག་ལོགས་སུ་ཡོད་པ། སྐད་ཡིག་དེའི་ནང་ལོགས་ལ་ཡ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་དེ་འདྲ་ཞིག་གི་འཛམ་བུ་གླིང་འདི་སྒང་ལ་མངོན་ཐུབ་ཡ་ཆགས་བསྡད་ཡོད་རེད། ད་དེ་ནས་སྐབས་སུ་གསོ་བ་རིག་པ། གསོ་བ་རིག་པ་ད་གིན་ཡང་ད་ལས་བསྡོམས་ནང་བཤད་པ་ནང་བཞིན་རེད། ཆོས་རྒྱལ་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པ་ཅིག་གི་དེ་འདྲ་ཅིག་གི་གསོ་བ་རིག་པའི་སྐོར་ལ་བོད་ལ་ཚོགས་པ་ཡིན་པ་རེད། རླབས་ཆེན་རེད་འདུག་བ། སོ་སོའི་ས་གནས་ལ་ཡོད་བསྡད་པ་དེ་གཅིག་པོ་གི་ཕྱོགས་རུ་བཤད་བྱས་མ་བཞུགས་བྱས་བྱས། ད་དེ་ཁྱིམ་མཚེས་རྒྱ་ནག་རྒྱ་གར། ཨ་ནི་པར་ཤི་ཡ་ད་སྟག་གཟིག་ཟེར་འདུག་ག་ད་དེ་འདྲའི་གི་ད་ཡུལ་གྲུ་ནས་ཨ་ནི་ག་ཚོད་རེད། ཅིག་གསོ་བ་རིག་པའི་མཁས་པ་དེ་འདྲ་གདན་འདྲེན་ཞུ་གནང་བྱས་ཚོགས་ཡ་ཟེར་དེ། ད་ང་ཚོ་བསམ་བློ་ཡག་པོ་གཏོང་དང་། དུས་རབས་བརྒྱད་པའི་ནང་ལ་མཐུན་རྐྱེན་འཛོམས་པོ་མེད་དེ་ངས་དཀའ་ལས་ཁག་པོ་དེ་འདྲ་ཅིག་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཅིག་ཚོགས་ཡ་ཞུ་གོ། ད་ང་ཚོ་འདི་རྒྱ་གར་ལ་ཡ། ཅིག་འཁོར་ལོ་ད་ག་འཁོར་ལོའི་འགྲིམ་འགྲུལ་བདེ་པོ་ཞེ་པོ་ཅིག་ཡོད་རེད། ཅིག་མི་ལ་འབྲེལ་བ་བྱས་ལས་སླ་པོ་ཞིག་ད་དེ་འདྲ་ཞིག་ཁ་ཐུག་དེ་ད་ང་ཚོ་དེ་དངོས་གནས་ཅིག་ད་གིན་མ་གཞི་ལས་དོན་ནང་བཤད་སོང་ཞེ་དྲག་ཡག་པོ་རེད། ད་གང་ལྟར་ཅིག་ང་རང་ཚོ་དེ་སྔ་ད་བོད་གང་ལྟར་གསོ་བ་རིག་པ་ད་གཡུ་ཐོག་ཡོན་ཏན་མགོན་པོ་ནས་ཡིན་ན་ད་དེ་ནས་མང་ཆེ་ནི་གང་ལྟར་ང་ཚོ་ང་ཚོ་ལག་ལེན་བྱེད་བསྡད་དེ་རྒྱ་ནག་གི་གསོ་བ་རིག་པའི་ཐོག་ནས་ལེགས་བཤད་བླངས། གཙོ་བོ་ཨ་ནི་རྒྱ་གར་གྱི་ཨ་ཡུར་ཝེ་དིག་ཐོག་ནས་ལེགས་བཤད་བླངས། ཨ་ནི་ད་ག་ནང་བཞིན་གྱི་ད་ཡུ་ན་ནི་ཟེར་དེ་ནས་ཚུར་ད་ལེགས་བཤད་བླངས་བྱས་འདུག་བྱུང་ཡིན་པ་རེད། ད་ང་ཚོ་དུས་རབས་21པའི་ནང་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔར་གྱི་ད་ཅིག་སྲོལ་རྒྱུན་རྙིང་པ་ཟེར་ནས་མི་འདུག་ད་ག་ད་གནའ་རབས་ཀྱི་ད་ག་ད་གསོ་བ་རིག་པ་དེའི་དེ་གི་ཐོག་ལ་ཡ་དེང་དུས་ཀྱི་ད་ཚན་རིག་གི་ཐོག་ནས་ཡར་རྒྱས་ཕྱིན་བསྡད་པའི་གསོ་བ་རིག་པ་དེའི་དེ་ང་ཚོ་མཉམ་དུ་ལ་ཡ་ཨ་ནི་དཔྱད་བསྡུར་བྱ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོའི་སྨན་པ་ཚོས་ཅིག་ང་ཚོའི་རྒྱུད་བཞི་ནང་གསུངས་ཡོད་རེད་ཟེར་རོ་དེ་གཅིག་པོ་མིན་པ་བྱས་བྱས་ད་དངོས་སུ་ཕ་གི་བརྟག་དཔྱད་ཁང་ནང་བརྟག་དཔྱད་བྱས་ནས། ད་དེང་སང་གི་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་ཨོ་ད་ཁོ་ཕ་གི་ར་འཕྲོད་པ་ཅིག་དང་ཕན་ཐོགས་ཡག་ཅིག་མ་གཞི་ཡང་ན་ང་ཚོ་འདི་ དངུལ་ཆུ་གཙོ་དེ་དེ་ཚོའི་གྲས་བར་སྐབས་ཨ་འདྲ་ཁག་ཨི་ཟི་རལ་ཅིག་ཡིན་པ་ཡོད། གཅིག་བྱས་བོད་ནང་ལོགས་ལ་ཨ་འདྲ་རྒྱ་ནག་དེ་འདྲའི་བརྟག་དཔྱད་བྱས་ཡོད་པ་འདྲ་བྱས་ནས་འོ་ད་ག་ད་དངུལ་ཆུ་གཙོ་དེ་དེ་དངོས་གནས་རང་དུང་དོན་གཡང་དོན་དེ་དངོས་གནས་རང་ད་བྱུང་བཞག་དེ་དུག་རླངས་ཁྱོན་ནས་མི་འདུག་ཟེར་ནས་ག་ད་ཚན་རིག་པའི་ཐོག་ནས་འདུག་ས་ག་ཚོད་རེད་གི་ར་འཕྲོད་རེ་འདུག་བྱུང་བ་ཡིན་པ་རེད། ད་འདི་ཚོ་རླབས་ཆེན་རེད་འདུག་ད་ང་ཚོ་མུ་མཐུད་གོ་བསྡུར་བྱས། དཔྱད་བསྡུར་བྱས། ཨ་ནི་ཡར་རྒྱས་བཏང་ནས་དཔེ་གལ་ཆེན་པོ་རེད། ཆོག་ཤེས་བྱས་ཆ་ཚང་ད་ང་ཚོ་ཅིག་ཡོད་བསམ་པ་བྱས་ད་ག་ཅིག་གོ་འདུག་ཟེར་བསྡད་བསྡད་ན་ནོར་འཁྲུལ་རེད། ད་གིན་ཞུས་པ་ནང་བཞིན་རེད། དཔེར་ན་ནང་དོན་རིག་པ་ཆ་བཞག་ནས་ད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། གདན་ས་ཚོ། ང་ཚོ་དེ་སྔ་བོད་ལ་ཡ་ད་ས་ཁུག་ལུང་ཁུག་ཁོ་ནང་འདུག་བསྡད་པ་རེད། ད་ཆ་ང་ཚོ་འཛམ་བུ་གླིང་གི་སྡིངས་ཆའི་སྒང་སླེབས་བསྡད་ཡོད་རེད། ད་ང་ཚོ་ཕྱོགས་ཡོངས་ཀྱི་གནས་ཚུལ་དེ་ཤེས་པ་བྱས། འབྲེལ་བ་བྱས་ཤེས་པ་བྱས། དེའི་ཐོག་ནས་ཨ་ནི་ང་ཚོས་ལེགས་སྐྱེས་ཕུལ་ཐུབ་ཡ་ག་རེ་འདུག་ང་རང་ཚོ་ལ་འདི་ཡོད་པའི་ཅིག་ནང་དོན་རིག་པ་ད་དུང་ཡར་རྒྱས་ག་འདྲ་བཏང་དགོས་འདུག་ད་དེ་བསམ་བློ་བཏང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། འོ་ད་དེ་གསོ་བ་རིག་པ་ཆ་བཞག་ནས་དེ་དེ་བཞིན་བྱས་ནས་ང་རང་ཚོ་ཆ་བཞག་ངའི་རྒན་ལགས་གསུང་གི་ཨ་ནི་རྒྱུད་བཞི་ནང་འདི་འདྲ་ཡོད་རེད། ཅི་ཞིག་འདི་འདྲ་ཡོད་རེད། མི་ཕམ་འདི་འདྲ་གསུངས་ཡོད། ཅི་ཞིག་འདི་འདྲ་གསུངས་ཡོད་ཟེར་ནས་གཅིག་པོ་ཆ་མ་བཞག་བྱས་མུ་མཐུད་ནས་ང་ཚོ་གོ་བསྡུར་བྱས། ཨ་ནི་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་བྱས་ནས་ཡར་རྒྱས་གཏོང་ཐུབ་ཡ་ཅིག་ཨ་ནི་ང་ཚོ་སྔོ་སྨན་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་རིན་ཆེན་གྱི་རིགས་མང་པོ་ཅིག་ཡོད་རེད། དེ་ཚོའི་ནུས་པ་དང་དེ་འདྲས་ཀྱི་ཅིག་གཞུང་ནས་གསུངས་བཞག་པ་ཁོ་ཏག་ཏག་འགྲོ་གི་ཡོད་དམ་མེད་ཅིག་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱེད་ཡ་དེ་འདྲས་བྱེད་ཀྱི་ཡིན་ན། ཨ་ནི་ཚང་མ་ལོག་ད་དེ་དཔེ་ག་ཚོད་རེད་ཕ་གི་ཚང་མས་ད་མཐུན་སྣང་དུ་ཕ་གི་ཨ་ནི་ཡིད་ཆེས་བྱེད་ཡ་དང་ཅིག་ཨ་ནི་ཁོ་བརྩི་འཇོག་བྱེད་ཡ་ཅིག་ཡོང་གི་རེད་པ། འོ་ང་གསོ་བ་རིག་པ་སྐོར་དེ་འདྲ་ཞིག་ལབ་ཀྱི་འདོད་སོང་། འདི་དེ་གི་བཤད་མ་ཐག་པ་ནང་བཞིན་གྱི་ཅིག་ནང་དོན་རིག་པ་སྐོར་ཆ་བཞག་ན་ད་བཤད་གྲྭ་ཁག་དེའི་སྟེང་འགན་ཡོད་རེད། དེའི་རིགས་ཀྱི་ད་ད་དུང་མུ་མཐུད་ནས་ང་ཚོ་ཡར་རྒྱས་གཏོང་ཡག་དེ་རིགས་ཀྱི་ད་བསམ་བློ་བཏང་དགོས་རེད་ཤག་དེ་གསོ་བ་རིག་པ་ཆ་བཞག་ནས་ད་སྨན་རྩིས་ཁང་ནས་ཅིག་ད་ཅིག་ད་བར་དུ་མི་བྱས་རྗེས་གྲུབ་འབྲས་ཡག་ཐག་ཆོད་བྱུང་ཡོད་རེད། ཡང་ད་དུང་ད་ང་ཚོ་གཞིས་ཆགས་ཁག་ལ་ཕྱིན་པའི་ཁ་ཐུག་ལ་མི་ནད་པ་མང་པོ་ཞེ་པོ་ཞིག་འདུག་ག་ཅིག་སྔོན་འགོག་བྱེད་ཡག་གི་ཐོག་ལ་འཐུས་ཤོར་ཕྱིན་པའི་རྟགས་གསལ་པོ་ཆགས་འདུག་དེ་འཕྲོད་བསྟེན་ལས་ཁུངས་ནས་འཐུས་ཤོར་ཞེ་པོ་ཕྱིན་པའི་བཟོ་འདྲ་ཞིག་འདུག་འོ་ན་སྨན་རྩིས་ཁང་གི་བོད་སྨན་གྱི་སྡེ་ཚན་ཁོངས་ནས་འཐུས་ཤོར་ཕྱིན་པའི་བཟོ་ལྟ་འདུག་ག་ད་དེ་ཚོ་དྲན་ཏེ་ང་ཚོ་དེ་འདྲ་ཆགས་པོ་བྱས། ཅིག་དཔེ་རྒྱས་རྒྱས་སྤྲོས་སྤྲོས་བྱས། ངོ་ཐོག་ས་གནས་ས་ཐོག་ལ་ནད་པ་དབུལ་ཕོངས་སྐྱབས་མེད་མགོན་མེད་ལྷག་བསྡད་པ་ཚོ་བྱས་ཏེ་ད་ཨ་ནི་ང་ཚོས་དེ་འདེམས་མདུན་ངོ་ལྐོག་མ་མཚུངས་པར་ད་མདུན་ལ་འདྲ་ཆགས་པོ་བྱས། རྒྱབ་ལོགས་ལ་ཡང་ཨ་ནི་འཐུས་ཤོར་ཕྱིན་བསྡད་པ་ཆགས་པ་ཡིན་ན། དངོས་གནས་རང་ཨ་ནི་དེ་ང་ཚོ་འདྲ་ཆགས་པོ་ཞེ་པོ་བྱས་པ་ཡིན་ནའི་གཟི་བརྗིད་ཁོག་སྟོང་ཆགས་ཏེ་ཆགས་པ་རེད། གཟི་བརྗིད་ལྡན་པར་ཆགས་ཆགས་པ་རེད། ངོ་ཐོག་དེ་ཁོག་སྟོང་ཆགས་པ་ཡིན་ན་ཡག་གི་མི་འདུག་བ། ས་ང་རང་ཚོ་འདྲ་ཆགས་པོའི་ཐོག་ལ་འགྲོ་རྒྱུ་མི་འདུག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་འགྲོ་དགོས་རེད་མ་གཏོགས་འདྲ་ཆགས་ཆགས་རེ་གཅིག་གི་ཐོག་ནས་འདུག་ཁ་ཧམ་ཧམ་དུ་ཕྱིན་པ་ཡིན་ན། ད་ཨ་འདྲ་པོ་འདུག་ཨོ་སོ་ཨོ་སོ་འདུག་ཁུངས་འཁྱོལ་རེད། ད་ག་ལེ་ག་ལེ་ང་ནི་ཉི་མ་ལ་སྐད་ཀྱི་ད་མཚམས་སླེབས་ཀྱི་ཡོད་རེད། ད་ལོ་10་15་བསྡད་འགྲོ་དེ་ནི་ཤི་འགྲོ་གི་རེད། ད་ཁྱེད་རང་ཚོ་སྒང་ལ་འགན་འཁྲི་དགོས་རེད། གཟབ་གཟབ་བྱས་ན་མ་གཏོགས། ཅིག་ཨ་འདྲ་པོ་འདུག་ཁུངས་འཁྱོལ་འཁྱོལ་བྱུང་ས་ད་དུང་ཁུངས་འཁྱོལ་བསམ་བསྡད་ན་ནོར་འཁྲུལ་ད། དེ་ཁྱེད་རང་ཚང་མ་ལོག་སེམས་ལ་ངེས་པ་བྱས། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཡ་རབས་ཨ་ནི་སྤྱོད་བཟང་ཟེར་དུས་དེ་ཁ་ནས་བཤད་ལག་ལེན་ངོ་མའི་ཐོག་ལ་ཏོག་ཙམ་ཚད་རུ་དམའ་རུ་དམའ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་ད་དེ་ཚོའི་གྲས་དེ་གཟབ་གཟབ་བྱེད་དགོས་རེད། ད་ལྟ་ང་ཚོའི་བགྲོ་གླེང་དངོས་གཞི་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་སྨན་རྩིས་ཁང་གི་རིག་གནས་དགེ་རྒན་བློ་བཟང་བཀྲ་ཤིས་ལགས་མཉམ་ཞུགས་གནང་གི་ཡོད། བློ་བཟང་བཀྲ་ཤིས་ལགས། ད་སྤྱིར་བཏང་གི་ཆ་ནས་ཅིག་བོད་ལ་སྔ་མ་ནས་གོང་ས་ལྔ་པ་ཆེན་པོའི་སྐབས་ནས་ཅོག་པུ་རི་སྨན་རྩིས་ཁང་ཡོད་ཡོད་པ་རེད། ཡིན་ན་ད་1916་ལོ་རྒྱལ་བ་སྐུ་ཕྲེང་13་པས་ལྷ་སའི་སྨན་རྩིས་ཁང་ཕྱག་བཏབ་པ་རེད། ལྷ་སའི་སྨན་རྩིས་ཁང་དེ་དགོས་པ་ག་འདྲ་འདྲ་ཅིག་དགོངས་པ་བཞེས་ནས་ཕྱག་བཏབ་པ་རེད། དེ་ནས་ལྷ་སའི་སྨན་རྩིས་ཁང་གི་ཅིག་ད་ལས་ཀར་མ་སོང་ན་གཙོ་ཆེ་དེ་ག་རེ་ག་རེ་བྱས་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ནས་གུས་པས་སྨན་རྩིས་ཁང་གི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་འདི་དང་སྟབས་བསྟུན་བྱས་སྨན་རྩིས་ཁང་གི་དབུ་འཛིན་དང་། ལས་བྱེད་རྣམ་པ། དེ་བཞིན་ལས་མི་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ནས་གཞིས་བྱེས་གཉིས་སུ་ཡོད་པའི་བརྙན་འཕྲིན་གཟིགས་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། རྡོ་རྗེ་ཚེ་བརྟན་ལགས། ད་ལྟ་དེ་དྲི་བ་དང་པོ་དེ། སྤྱིར་བཏང་གི་ད་ཕྱག་ལས་ག་འདྲ་ཞིག་གནང་དགོས་བྱུང་སོང་ན་ལས། དུས་ཚོད་དེ་གལ་ཆེན་པོ་ཞེ་དྲག་རེད། དུས་ཚོད་ལ་སོགས་པའི་ཆ་རྐྱེན་མང་པོ་འཛོམས་དགོས་རེད། སྐབས་དེ་དུས་ད་སྨན་རྩིས་ཁང་ཕྱག་འདེབས་པའི་དུས་ཚོད་དེ་1916་ལོ་ལ་རེད། དེའི་དུས་ཚོད་དེ་ག་འདྲ་ཞིག་འཁེལ་དགོས་རེད་པས་ཟེར་སོང་ན། རྒྱལ་དབང་སྐུ་ཕྲེང་13པའི་སྐབས་སུ་སྤྱིར་བཏང་གི་ད་དབྱིན་ཇི་དང་བོད་གཞུང་བར་དུ་ལ་དམག་བྱུང་ཡོད་རེད། དེ་ཐག་ཆོད་ཡོད་རེད། ད་ག་ནང་བཞིན་གྱི་རྒྱ་མི་དང་བོད་གཞུང་བར་དུ་ལ་དམག་བྱུང་ཡོད་རེད། དེ་ཡང་རྒྱ་མི་དམག་ལྷག་མ་ཏོག་ཙམ་ཅིག་མར་ཅིག་ཁམས་ཕྱོགས་ནས་མར་མཐའ་འདེད་བཏང་ཡས་མ་གཏོགས་དེ་མིན་ཐག་ཆོད་ནས་ད་གང་ལྟར་1916ནས་1933བར་དུ་བོད་ཀྱི་ད་སྣོད་བཅུད་ཚང་མ་ལ་དམག་སྐབས་སུ་ཉམས་ཉེས་བྱུང་བ་ཚང་མ་ལ་སླར་གསོ་དང་། ད་ག་ནང་བཞིན་གྱི་དུས་བསྟུན་བསྒྱུར་བཅོས་གནང་ཡས་ཀྱི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེའི་སྐབས་ཀྱི་འཕྲོད་བསྟེན་གྱི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་པས་ཟེར་སོང་ན། སྤྱིར་བཏང་གི་བོད་པ་གནས་སྟངས་དེ་བོད་པའི་བསྡད་ས་དེ་མང་ཆེ་བ་ནི་རྩྭ་ཐང་དང་རིའི་སྒང་ལུང་ཁུག་དེ་འདྲ་བྱས། སྔར་གྱི་སྨན་ལ་སོགས་པ་དེ་འདྲས་ཀྱི་ཕྱག་བཞེས་གནང་མཁན་ཁ་ཤས་ཡོད་པ་དེ་ཡང་སེར་མོ་བའི་སྡེ། སེར་མོ་བའི་སྡེ་དེ་ཚོ་ཡང་སོ་སོའི་དུས་རྒྱུན་དུ་དགོན་པའི་ནང་ལོགས་ཀྱི་ཆོ་ག་ཕྱོགས་ཞེན་དེ་ཚོ་ལ་དྭངས་ཤིང་གནང་བྱས་དེ་འདྲས་ལ་དབུ་འཁོར་བྱས་བཞུགས་པ་མ་གཏོགས་དམངས་ཀྱི་འཕྲོད་བསྟེན་ཐོག་ལ་ཁྱབ་མ་ཐུབ་པ་དེ་འདྲས་ཀྱི་དཀའ་ངལ་ཡོད་པ་གཟིགས་བྱས། ད་ཅིག་ག་རེ་ཟེར་བ་རེད། ད་སྨན་རྩིས་ཁང་དེ་རྒྱ་སྐྱེད་གནང་ཡས་དགོངས་བཞེས་བྱས། དགོངས་པ་བཞེས་ཤག་ད་དེ་དགོངས་པ་བཞེས་པ་ལ་ཅིག་ཡུལ་ཡས་ད་ཅོག་པོ་རི་དེ་སྨན་རྩིས་ཁང་སྔོན་ནས་ཅིག་ཡོད་རེད། ཅོག་པོ་རི་དེ་སྤྱིར་བཏང་གི་ད་ཅིག་ད་ག་གི་ཐོག་ནས་ཅིག་ཡག་པོ་ཞེ་པོ་ཅིག་ད་ཅིག་ག་ད་ཁྱད་ཆོས་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྨན་ཅིག་བཙུགས་གནང་ཡོད་རེད། དེ་ལས་ཡང་འདི་ལ་ཞན་ཆའི་ཕྱོགས་ནས་ག་རེ་འདུག་ཟེར་ན། དུས་དང་མཐུན་པའི་སྐབས་དེ་དུས་སྐུ་ཕྲེང་13པའི་སྐབས་ཀྱི་དུས་དང་ཏག་ཏག་མ་འཚམས་པ་ཅིག་རྒྱ་སྐྱེད་བྱེད་ཡུལ་མེད་པ། འགྲོ་སྐྱོད་དང་དེ་འདྲའི་ཐོག་ལ་འགྲུལ་བཞུད་ཐོག་ལ་དཀའ་ངལ་ཡོད་པ། ཨ་ནི་སྔོན་མ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕྱག་བཏབ་པའི་སྐབས་ལ་དེའི་ནང་ལོགས་ད་སྒྲིག་གཞི་ལ་ད་སྔོན་མ་བཅའ་ཁྲིམས་ལབ་ཀྱི་རེད་པ། ད་དེ་ང་ཚོས་དེང་སང་གི་བཀའ་མོལ་ཐོག་ནས་ཞུས་སོང་ན་སྒྲིག་གཞི་ཞུ་བ། སྒྲིག་གཞིའི་ནང་ལོགས་སྐྱ་བོའི་སྡེ་ཞུགས་ཆོག་པ་དང་དེ་འདྲ་བཟོས་ཡིན་གསུང་གི་འདུག་ད་ལས་ཡིན་ན་ལས་སྐྱ་བོའི་སྡེ་དེ་ཧ་ཅང་ཉུང་ཉུང་ཞེ་པོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་གཅིག་བྱས། གཉིས་པ་དེ་ག་རེ་ཟེར་སོང་ན། ཅོག་པོ་རི་ལ་སྨན་གྱི་དེ་མ་གཏོགས་རྩིས་དེ་རྒྱ་ཆེན་པོ་ཅིག་སློབ་སྦྱོང་གནང་གི་མི་འདུག་སྤྱིར་བཏང་གི་རྩིས་སྨན་པ་ཡིན་ཕྱིན་ཆད་ལ་རྩིས་ཕྲན་རིགས་དེ་ད་དེ་གནང་དགོས་པ་ཞིག་ད་སློབ་སྦྱོང་གནང་དགོས་པ་དེ་ཚང་མ་ལོག་གིས་གནང་དགོས་པ་རེད། གནང་དགོས་པ་རེད། སྨན་རྩིས་གཉིས་ཟུང་འབྲེལ་རེད། ད་འདི་ཡིན་ན་ལས་ཅོག་པོ་རི་ལ་སྐུ་ཕྲེང་13པའི་སྐབས་སུ་ད་ཅོག་པོ་རི་ལ་མུ་མཐུད་དེ་འདྲ་ཕྱག་ལས་དེ་གས་རྒྱ་སྐྱེད་བཏང་གནང་ཡ་གི་གོ་ཡུལ་མི་འདུག་ད་ག་ནང་བཞིན་འགྲིམ་འགྲུལ་སྟབས་བདེ་མི་འདུག་ད་ག་ནང་བཞིན་གྱི་སྐྱ་བོའི་སྡེ་དེ་ཅིག་ཚུད་ཀྱི་མི་འདུག་ད་ག་ནང་བཞིན་གྱི་རྩིས་དེ་གཏིང་ཟབ་པོ་ཅིག་སློབ་སྦྱོང་གནང་གི་མི་འདུག་ཟེར་བ་ལ། ཨ་ནི་སྨན་རྩིས་ཁང་འདུག་སེ་ཕྱག་བཏབ་གནང་ཡས་ཀྱི་རྒྱུ་མཚན་འདྲ་པོ་དེ་འདི་རེད་ཤག་ཅོག་པོ་རི་ལ་ཡོད་པའི་ཁྱད་ཆོས་ཀྱི་སྟེང་དུ་ད་དུང་ཁྱད་ཆོས་བཞི་ཅིག་སྣོན་ཁ་སྐྱོན་བྱས། འོ་དེ་འདྲའི་ཕྱག་བཏབ་གནང་ཡས་དགོས་ཡས་ཀྱི་དགོས་པ་འདྲ་པོ་དེ་འདི་འདྲ་རེད་ཤག་ད་ལྷ་ས་སྨན་རྩིས། ད་དེ་ནས་ང་ཚོ་རིམ་པས་རིམ་པས་དེ་ཁྱད་ཆོས་དེ་མ་ཡོང་གི་རེད། ད་ཡིན་ན་དེ་ལྕགས་པོ་རི་ཡིན་ན་ར་རེད། དེ་ནས་ལྷ་ས་སྨན་རྩིས་ཁང་ཡིན་ན་རེད། དེ་ཚོ་ཅིག་ཐོག་མ་ཅིག་ད་ཕྱག་འདེབས་མཁན་ཅིག་གིས་ཕྱག་བཏབ་པ་ཡིན་ན། ཅིག་ད་དངོས་སུ་འགན་བཞེས་མཁན་དེ་ལྕགས་པོ་རི་དེ་སུ་བྱུང་ཡོད་རེད། དེ་ནས་ལྷ་ས་སྨན་རྩིས་ཁང་གི་འགན་འཁྱེར་མཁན་འདྲ་དགེ་རྒན་དེ་ཚོ་སུ་སུ་བྱུང་ཡོད་རེད། ཅིག་ཡིག་ཆ་དེ་འདྲ་ནང་ག་རེ་འཁོད་ཡོད་རེད། སྤྱིར་བཏང་གི་གཞུང་གིས་ད་ཅིག་གི་དགའ་ལྡན་ཕོ་བྲང་པ་དབུ་བརྙེས་པ་ནས་བཟུང་སྟེ་གཞུང་གིས་ད་བཙུགས་གནང་ཕྱོགས་ཀྱི་སྨན་ཁང་གཉིས་དེ་ལྕགས་པོ་རི་དང་ལྷ་ས་སྨན་རྩིས་ཁང་རེད་འདུག་ད་ལྕགས་པོ་རི་གཞུང་གི་བདག་པོ་རང་དེ་རྩེ་རང་ནས་དེ་བདག་འཛིན་གནང་གི་འདུག་ད་ལྷ་ས་སྨན་རྩིས་ཁང་དེ་ད་ག་རེ་དང་པོ་ཅིག་དབུ་བཙུགས་གནང་དུས་ཙམ་པ་ལ་རྩེ་ཡིག་ཚང་གཙོ་བོ་དེ་ད་ཅིག་སློབ་ཕྲུག་བཅུག་ཡ་དང་ད་ག་ནང་བཞིན་གྱི་ཅིག་དགོངས་པ་ཞུ་དགོས་རིགས་སློབ་གྲྭ་ཐོན་ཚར་ནས་ལས་འགུལ་ལ་སོགས་པའི་དེ་ཚོའི་བདག་འཛིན་དེ་རྩེ་ཡིག་ཚང་རང་ནས་དེ་གནང་གི་འདུག་ལགས་སོ། ད་ཅིག་ལྷ་སའི་སྨན་རྩིས་ཁང་གི་ཁང་པ་དེ་ང་ཚོ་པར་གི་ནང་གི་བལྟས་ན་ཡིན་ན་རེད། ཅིག་ལྕགས་པོ་རི་གི་དཔེ་དེ་ཁང་པ་བལྟས་པ་ཡིན་ན་རེད། ཅིག་རྒྱ་ཆེན་པོ་དེ་འདྲ་མི་འདུག་ཅིག་སྨན་རྩིས་ཁང་གཉིས་ཆ་ཅིག་ཐོག་མ་བཙུགས་པའི་སྐབས་དེ་སློབ་ཕྲུག་ག་ཚོད་ཙམ་བསྡུ་ཐུབ་ཀྱི་ཡོད་རེད། དེ་ནས་ཅིག་སློབ་སྦྱོང་གི་དུས་ཡུན་འདྲ་དེ་ཚོ་ག་ཚོད་ཙམ་གཏན་འབེབས་བྱས་ཡོད་རེད། ལྷ་ས་སྨན་རྩིས་ཁང་ལ་ཆ་བཞག་སོང་ནའང་དེ་རེད་འདུག་ག་ལ་ག་རེ་ཟེར་འདི་ལས། དང་པོ་བསྡུ་གནང་དུས་ཙམ་པ་ལ་27ཙམ་ཞིག་དེ་འདྲ་ཞིག་འདུག་ད་ཕལ་ཆེར་30གཡས་གཡོན་ཅིག་རེད་ཤག་ཏོག་ཙམ་འཕར་ཆག་དེ་འདྲ་ཡོང་གི་རེད་བ། ལ་30གཡས་གཡོན་ཅིག་བྱས། ད་དེ་ནས་སློབ་སྦྱོང་གི་དུས་ཡུན་དེ་ག་འདྲ་རེད་པས་ཟེར་སོང་ན། སྨན་ལ་ཆ་བཞག་སོང་ན་ལོ་3དང་རྩིས་ལ་ཆ་བཞག་སོང་ན་ལོ་2བྱས། སྨན་རྩིས་གཉིས་ཀའི་སྦྱང་མཁན་ཡིན་སོང་ན་ད་ལོ་5། འོ་དེ་འདྲའི་སློབ་སྦྱོང་དུས་ཡུན་དེ་དེ་འདྲ་རེད་ཤག་ད་དེ་ཡིན་དུས་ཅིག་སྨན་རྩིས་ཁང་གི་ལོ་རྒྱུས་ར་དེ་འདྲ་ཅིག་རྩོམ་ར་དེ་འདྲ་ནང་བྲིས་པ་དེ་བལྟས་པ་ཡིན་ན། ཅིག་ད་ལྟ་ཁྱེད་རང་གི་དུས་ཡུན་དེ་སྨན་ན་ལོ་3དང་རྩིས་ལོ་2ཟེར་དུས། ད་གཉིས་ཆ་སྦྱངས་པ་ཡིན་ན་ལོ་5མ་གཏོགས་མི་འདུག་ཅིག་སློབ་ཚན་འདྲ་དེ་ཚོ་བལྟས་པ་ན་བརྗོད་གཞི་ད་དེ་མིན་པའི་མང་པོ་ཅིག་འདུག་བ། ཅིག་སློབ་ཚན་དང་དུས་ཡུན་དེ་གཉིས་དེ་ཅིག་སློབ་ཚན་རིང་དྲགས་པ་དང་སློབ་སྦྱོང་གི་དུས་ཡུན་དེ་ཐུང་དྲགས་པའི་སྐྱོན་འདྲ་གང་ཡོད་ན་མེད་ན། སྔ་མ་དེ་འདྲ་གི་ཅིག་དཀའ་ངལ་འདྲ་དེ་འདྲ་ཅིག་དགོངས་པ་བཞེས་ཡོད་ན་མེད་ན། ད་སྔ་མའི་དུས་ཚོད་ལ་ད་ཕལ་ཆེར་འགྲིག་གི་ཡོད་རེད་བསམ་འདུག་ཏོག་ཙམ་འགྲིག་གི་ཡོད་རེད་བསམ་འདུག་སྤྱིར་བཏང་གི་སློབ་སྦྱོང་གནང་ཡས་ཀྱི་དུས་ཚོད་དེ་དེང་སང་ནང་བཞིན་གྱི་གནད་འགག་ཞེ་དྲག་སྤྱིར་བཏང་གི་ད་ཞེ་དྲག་ཡོད་མ་རེད་པ། མེད་པ་བྱས་ད་བུ་གཅིག་གི་སྨན་ཡིན་ན་སྨན་ཁོ་རང་ཤུགས་སྐྱོན། རྩིས་ཡིན་ན་རྩིས་ཁོ་རང་ཤུགས་སྐྱོན། ད་ག་ནང་བཞིན་གྱི་ ཅིག་སློབ་ཚན་ཐོག་ནས་ད་དེང་སང་དཔེར་ན་ཚན་རིག་དང་ཨིན་ཇི་ལ་སོགས་པ་འདི་འདྲ་ནང་བཞིན་གྱི་དེ་ཚོ་ཡོད་མ་རེད། སྔ་མ་ཁོ་རང་སྨན་ཡིན་ན་སྨན་གཅིག་པོ་རེད། རྩིས་ཡིན་ན་རྩིས་གཅིག་པོ་རེད། ད་ཡིན་ན་ལས་རེད་བ། ཨ་ནི་ད་ག་ནི་དེ་ཅིག་དུས་ཚོད་ཐོག་ནས་བཤད་སོང་ན་ཡང་སྔ་མ་སྒྲིག་འཛུགས་དེ་ཞེ་དྲག་གི་དམ་པོ་རེད་ཤག་ད་དཔེ་དེ་ཞོགས་ཀས་སྔ་པོ་ལངས་དགོས་ཡ། དགོང་དག་ཕྱི་པོ་བསྡད་དགོས། དཔེ་དེ་ད་ཅིག་དུས་ཚོད་ཧྲིལ་པོ་དེ་ཏིས་ཏིས་ཅིག་མ་གཏོགས་གཞན་དག་ཚང་མ་ལ་སློབ་སྦྱོང་གི་དུས་ཡུན་ཁོ་རང་ལ་བཏང་གི་དུས་ཙམ་པ་ལ་ཕལ་ཆེར་དུས་ཚོད་དེ་འགྲིག་གི་ཡོད་ས་རེད། ད་དེ་ཡིན་དུས་ད་ལྟ་སྨན་རྩིས་ཁང་གི་དེ་ད་སྨན་སྦྱང་མཁན་ཅིག་ཡིན་ན་བརྗོད་གཞི་དེ་གཙོ་བོ་ཡིན་གྱི་རེད་བསམ་གི་འདུག་ཡིན་ན་ད་སློབ་ཚན་འདྲ་དེ་ཚོ་ཅིག་བལྟས་ཡོང་པ་ཡིན་ན་ཅིག་སྙན་ངག་སུམ་རྟགས་ད་དེ་མིན་པའི་ཅིག་ད་བཤེས་སྤྲིང་ད་སྤྱོད་འཇུག་ར་དེ་འདྲ་མང་པོ་ཅིག་འདུག་དེ་ཚོ་མི་དགོས་ཀྱི་ད་ཡོད་ཀྱི་རེད་ར། སྨན་སྦྱང་ནས་ཆེད་ལས་པ་ཅིག་དེ་ཚོ་ག་རེ་བྱས་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་དཔེར་ན་སྐད་ཡིག་ལྟ་བུ་ཅིག་ད་བོད་ཡིག་ནང་ལོགས་ནས་བརྡ་སྤྲོད་པ་ལྟ་བུ་ཅིག་དང་། ད་ག་ནང་བཞིན་གྱི་སྙན་ངག་དང་དེ་ཚོའི་རིགས་དེ་ཞེ་དྲག་གི་གལ་ཆེན་པོ་རེད། ང་ཚོས་དཔེར་ན་ད་རིག་གནས་10་ཟེར་བྱས་བཤད་དགོས་10་ད་རྩ་བ་བརྟེན་ས་ར་བ་དེ་ང་ཚོའི་སྐད་ཡིག་ད་ག་རང་རེད། སྐད་ཡིག་དེའི་ཐོག་ནས་སྦྱང་དགོས་དུས་ཙམ་པ་ལ་ཞེ་དྲག་གི་གལ་ཆེན་པོ་རེད། གཅིག་གི་སུམ་རྟགས་དང་དེ་ཚོ་ཡག་པོ་ཅིག་མ་སྦྱངས་ན་སྨན་གྱི་རྒྱུད་དང་དེ་ཚོ་ལ་གོ་བ་ཞེ་དྲག་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོའི་ད་ལྟ་སྨན་དང་རྩིས་པ་ཡིན་ཟེར་ན་དམིགས་བསལ་གྱི་བཤེས་སྤྲིང་དང་བྱང་ཆུབ་ལམ་སྒྲོན་སོགས་པ་འདི་འདྲས་ཀྱི་སློབ་ཚན་སྦྱང་དགོས་ཀྱི་འདུག་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། སྔ་མའི་བོད་ཀྱི་སྲོལ་རྒྱུན་གྱི་ནང་ལོགས་སྨན་རྩིས་གཉིས་དང་ད་ག་ནང་བཞིན་ལྷ་བྲིས་པ་དེ་ཚོ་དཔེ་གཙོ་རྩ་བ་འདྲ་པོ་དེ་གཞི་བཞག་ས་དེ་གཞན་ཕན་གྱི་ལས་ཀ་ལ་གཞི་བཞག་བྱས་ཨ་ནི་དེ་བྱེད་ཀྱི་རེད། ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ཀྱི་རེད། གཞན་ཕན་ལས་ཀ་བྱས་པ་ལ་ད་ཅིག་གི་སྨན་ཤེས་ཙམ་རྩིས་ཤེས་ཙམ་འོ་དེ་འདྲས་འགྲིག་གི་མ་རེད། ཁོ་གཞན་ཕན་བྱེད་སྟངས་ཅིག་དགོས་རེད། སེམས་སྐྱིད་དུ་འདུག་དགོས་རེད། དེ་འདྲས་ཡིན་དུས་ཙམ་པ་ལ་བྱང་ཆུབ་ལམ་སྒྲོན་ལ་སོགས་པའི་བློ་སྦྱོང་གི་རིགས་དེ་འདྲས་ཁྲིད་ཡ་དཔེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཅིག་ལྷ་སའི་སྨན་རྩིས་ཁང་ཆ་བཞག་པ་ཡིན་ན་ཅིག་ནད་པ་མང་བའི་སྐབས་དེ་ཉི་མ་རེ་རེ་ད་ནད་པ་ག་ཚོད་ཙམ་ལྟ་ཐུབ་ཀྱི་ཡོད་རེད། དེ་ནས་ནད་པ་ཉུང་བའི་སྐབས་ཅིག་ནད་པ་ག་ཚོད་ཙམ་ཡོང་དགོས་རེད། ཅིག་སྨན་པ་ར་མ་སོང་ན་སྨན་པ་ག་ཚོད་ཙམ་གྱི་ནད་པ་ལྟ་གི་ཡོད་རེད། ད་སྔོན་མའི་ལུགས་སྲོལ་བྱས་སོང་ན་ད་དགེ་རྒན་ཟེར་ནའི་རེད། དེང་སང་ནང་བཞིན་སྡེ་ཚན་གཅིག་གི་ད་དགེ་རྒན་བྱས། བརྟག་དཔྱད་སྨན་པ་བརྟག་དཔྱད་སྨན་པ་བྱས། འོ་དེ་འདྲས་གང་མེད་པ་བྱས་བྱས་ད་དགེ་རྒན་ཡིན་སོང་ན་ནད་པ་ཡིན་གཅིག་མིན་གཅིག་གཟིགས་ཀྱི་འདུག་བ། ད་དང་པོ་ལྷ་ས་སྨན་རྩིས་ཁང་ད་དགེ་རྒན་ཡིན་དུས་ནད་པ་ཡིན་གཟིགས་ཀྱི་རེད་ལ་དགེ་རྒན་ཡིན་གནང་གི་རེད། ད་ག་ནང་བཞིན་གྱི་སྨན་སྦྱོར་ཡང་དེ་གནང་གི་འདུག་ད་དེ་དུས་ལྷ་ས་སྨན་རྩིས་ཁང་ཆ་བཞག་སོང་ན་དང་པོའི་སྐབས་ལ་ནད་པ་10་ཙམ་འོ་དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་ད་ཕྱིས་སུ་དུ་བ་མཚམས་59་ཙམ་ད་མཚམས་དུ་བ་སླེབས་དུས་ཙམ་པ་ལ་ནད་པ་150་ནས་200་བར་འོ་ཉི་མ་གཅིག་ལ་དེ་འདྲས་ཅིག་གཟིགས་ཐུབ་པ་གཟིགས་འདུག་ད་དེ་ནས་ཡང་ཅིག་རྣམ་པ་ཚོའི་ཡིག་ཆ་ར་དེ་འདྲ་ནང་ཅིག་ནད་པ་ལྟ་མི་དགོས་ཡ་སྨན་པ་ར་དེ་ཚོ་ཅིག་ལྷ་སའི་གླིང་སྐོར་གྱི་སློང་མོ་བ་དེ་ཚོ་ནད་སྐོར་རྒྱག་གི་འདུག་ནད་སྐོར་རྒྱག་གི་ཕེབས་ཀྱི་རེད་ཟེར་གི་འདུག་དེ་ག་རེ་ཟེར་གི་ཡོད་རེད། དེ་དེ་འདྲ་རེད་འདུག་ག་སྤྱིར་བཏང་གི་ད་ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་ཐུན་མོང་མ་ཡིན་པའི་རིག་གཞུང་ད་གསེར་སྲང་སྟོང་ཕྲག་སྤྲད་སོང་ནས་ཉོ་མ་ཐུབ་པ་གཞན་ཕན་གྱི་ཅིག་གི་ལྷག་བསམ་དེ་ཞེ་པོ་ཅིག་སྦྱང་མཁན་སྨན་སྦྱང་མཁན་རྩིས་སྦྱང་མཁན་ཚོ་ལ་དེ་ཞེ་པོ་ཅིག་བསླབ་གནང་གི་རེད། དེ་ཡིན་དུས་ཙམ་པ་ལ་སློང་མོ་བ་དེ་ཚོ་ལ་སྤྱིར་སྨན་སྦྱིན་གྱི་ངོས་ཐོག་ནས་དགེ་རྩའི་ངོས་ཐོག་ནས་སློང་མོ་བ་དེ་ཚོ་ལ་སྨན་སྐོར་ལ་ཕུལ་དགོས་པ་རེད། ཨ་ནི་ཡང་སྒོས་སུ་སློང་མོ་བ་དེ་ཚོ་ད་ལུང་པ་ག་ས་ག་ལ་འགྲོ་གི་རེད། ད་མི་མང་པོ་ཅིག་ག་རེ་ཟེར་མི་ཚོགས་ཆེ་ས་ལ་འགྲོ་གི་རེད། འདི་འདྲ་ཡིན་དུས་ཙམ་པ་ལ་དེ་བརྒྱུད་ནས་ནད་ཡམས་ལ་སོགས་པ་འདི་འདྲས་མང་པོ་མ་ཡོང་བའི་ཆེད་དུ་སློང་མོ་བ་དེ་ཚོ་ལ་སྨན་སྦྱིན་གྱི་ཐོག་ནས་ཨ་ནི་སྨན་པ་གཙོ་བོ་ཅིག་ཕེབས། འདི་ནས་དེ་མཇུག་ལ་རྒྱུད་བཞི་ཐོན་པའི་སྨན་པ་གསར་པ་དེ་ཚོ་འདུག་སེ་ཁྲིད་གནང་བྱས་འོ་འདུག་སེ་སྨན་སྐོར་ཕུལ་གྱི་འདུག་ལགས་སོ། ད་སྦྱོང་བརྡར་གསོ་ར་ཡིན་ས་རེད། ལགས་སོ། ད་དེ་ནས་ཅིག་ལྷ་སའི་སྨན་རྩིས་ཁང་གི་བྱིས་པའི་ཉེར་སྤྱོད་ཟེར་དེ་འདྲ་ད་དེབ་ཆུང་ཅིག་གསར་པ་བརྩམས་པ་ཡིན་ས་རེད། དེ་བྱིས་པའི་ཉེར་སྤྱོད་ཟེར་ཡ་དེ་དེ་དགོས་པ་གཙོ་བོ་དེ་ག་རེ་ག་རེ་རེད་དེ། ད་བྱིས་པའི་ཉེར་སྤྱོད་ཟེར་མཁན་དེ་དགོས་པ་དེ་དེ་རེད་ལ། གཙོ་བོ་དེ་ད་ལྟ་དེ་རྒྱལ་དབང་སྐུ་ཕྲེང་13་པའི་སྐབས་སུ་བླ་སྨན་དངོས་གཞི་བྱམས་པ་ཐུབ་དབང་ཁོ་རང་གི་སྐབས་སུ་ད་ཅིག་མ་ཅིག་བྱིས་པ་ཉེར་སྤྱོད་ཀྱི་དཔེ་ཆ་བརྩམས་གནང་། དེའི་ནང་ལོགས་ནང་དོན་དེ་ག་རེ་གསུངས་འདུག་ཟེར་ན། རྒྱུད་བཞི་ནས་བཏུས་ཉམས་མྱོང་ད་ག་ནང་བཞིན་གྱི་མཁས་པའི་མན་ངག་འོ་ད་དེ་གྱད་གསུམ་གཞི་ལ་བཞག་བྱས་བྱིས་པ་ཉེར་སྤྱོད་དེ་བྲིས་པ་ཡིན་གསུངས་བཞག་ད་སྐབས་དེ་དུས་ཙམ་པ་ལ་བླ་སྨན་བྱམས་པ་ཐུབ་དབང་མཆོག་གིས་མར་རྫོང་ཁག་ལ་ད་རྩ་ཚིག་ཅིག་བཀྲམ་གནང་བཞག་རྩ་ཚིག་དེའི་ནང་ལོགས་ག་རེ་འདུག་ཟེར་སོང་ན། འདས་པའི་ལོ་རྒྱུས་ནང་ལོགས་ལྟ་དུས་ཙམ་པ་ལ་ད་བྱིས་པ་ཅིག་ག་རེ་ཟེར་བ་གསོ་ཡས་དེ་ཞེ་པོ་ཅིག་ཉམས་བཞག་བྱིས་པ་གསོ་ཡས་དེ་ཞེ་པོ་ཅིག་ཉམས་དུས་ཙམ་པ་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་དབང་པོ་མི་གསལ་བ། ཨ་ནི་བྱད་བཞིན་མི་མཛེས་པ། ཨ་ནི་སྤྱོད་པའི་ཐོག་ནས་ཨ་ནི་ཕ་མའི་བཀའ་ལ་མ་ཉན་པ། ཡག་པོ་མེད་པ། འོ་ད་དེ་འདྲས་མང་པོ་ཞིག་འདུག་ཡིན་དུས་ཙམ་པ་ལ་ད་ངས་ད་རྩ་ཚིག་བརྩམས་པ་དེ་ལ་ཡིད་གཉིས་ཐེ་ཚོམ་མ་ཆགས་པ་བྱས་བྱས། ཨ་ནི་ཡིག་ཐོག་ནས་ཡིན་ནའི་རེད། ཨ་ནི་ཁ་ཐུག་ཡོང་ཐུབ་ན་ཡོང་བྱས། ཨ་ནི་བྱིས་པ་ཉེར་སྤྱོད་ཀྱི་ད་སྨན་བསྟེན་ཡས་ལ་སོགས་པ་དེ་ཚོ་ག་རེ་ཡིན་ནའི་ལག་བསྟར་བྱེད་དགོས་རེད་ཟེར་བྱས། འོ་དེ་འདྲ་ཞིག་འདུག་ད་དེ་ཚོ་འདུག་སེ་ལྟ་དུས་ཙམ་པ་ལ་ད་མདོར་བསྡུས་ནས་ཅིག་ཞུས་པ་ཡིན་ན། བྱིས་པ་ཉེར་སྤྱོད་ལབ་དུས་བྱིས་པ་དེ་མངལ་དུ་ཆགས་པ་ནས་བྱིས་པའི་གནས་སྐབས་མ་གྲོལ་བར་དུ་ཨ་ནི་ལུས་པོ་བདེ་ཐང་། ཚེ་རིང་པོ། དབང་པོ་གསལ་པོ། འོ་ད་འདི་འདྲས་ཡོང་ཡག་གི་ཐོག་ལ་ཨ་ནི་གསོ་བ་རིག་པའི་གཞུང་དང་མཐུན་པའི་ད་བྱེད་ཐབས་མང་པོ་ཞིག་འདུག་འོ་འདི་འདྲས་དོན་དག་རེད་ཤག་ལགས་སོ། ད་དེ་དུས་ཀྱི་སྐབས་དེ་དུས་1960་ནས་55་གྲངས་བར་དུ་ད་སྨན་རྩིས་ཁང་གི་འགྲོ་གྲོན་དེ་སུས་གཏོང་གི་ཡོད་རེད། དེ་ནས་སྐབས་དེ་དུས་ཀྱི་གཞུང་ས་དགའ་ལྡན་ཕོ་བྲང་གི་སྨན་རྩིས་ཁང་ཐད་ཀར་རྦད་དེ་ཅིག་གཟིགས་རྟོག་ར་དེ་འདྲ་ག་འདྲ་ག་འདྲ་གནང་གི་ཡོད་རེད། དེ་ནས་སློབ་ཕྲུག་གི་ཅིག་ད་འཚོ་བའི་འགྲོ་གྲོན་འདྲ་དེ་གཞུང་གིས་བཏང་གི་ཡོད་རེད། སོ་སོ་སྒེར་གྱིས་བཏང་དགོས་ཀྱི་ཡོད་རེད། དེ་ཚོ་ག་འདྲ་རེད། ད་འདི་རེད་ཤག་ད་1916་ལོ་ལ་དང་པོ་འདི་སྨན་རྩིས་ཁང་བཙུགས་གནང་དུས་ཙམ་པ་ལ་དེ་གནང་འདུག་ག་ག་རེ་ཟེར་བ་རེད། ད་སྔོ་སྨན་རིགས་འདི་རྒན་ལགས་རྣམ་པ་ཚོ་ཁོ་རང་ཚོ་དང་སློབ་ཕྲུག་དེ་ཚོ་ཅིག་གི་ཉེ་འཁོར་གྱི་རིགས་དེ་ཚོ་ལ་ཐོགས་གནང་། ཁྲོག་སྨན་རིགས་དེ་ཚོ་རྩི་ཕྱག་ལས་ཁུངས་དང་བླ་ཕྱག་ལས་ཁུངས་ནས་ཨ་ནི་བཞེས་ཡས་བྱས་བྱས་འོ་དེ་འདྲ་ཞིག་འགྲོ་སོང་བཏང་གནང་ཤག་ད་དེ་ནས་མར་ད་1916་ནས་1919་ཐུབ་པ་སླེབས་དུས་ཙམ་པ་ལ་དེ་ནད་པ་མང་རུ་ཕྱིན། ཨ་ནི་འགྲོ་སོང་ཆེ་རུ་འགྲོ་དུས་ཙམ་པ་ལ་གཞུང་རང་ནས་དམིགས་བསལ་གྱི་ཐུགས་ཁུར་གནང་བྱས་ཨ་ནི་རྩེ་རྣམ་སྲས་གན་མཛོད་ཀྱི་ཨ་ནི་དེའི་ནང་ལོགས་ནས་ད་ཅིག་ཡར་གན་མཛོད་ནང་ལ་བཞག་གནང་པའི་དངུལ་གྲངས་མང་པོ་ཞིག་བཏོན་གནང་བྱས་ཨ་ནི་དེ་དངུལ་སྐྱེད་ལས་ཁུངས་ཟེར་མཁན་བཙུགས་གནང་། དེ་ལ་ཕྱག་ལས་གནང་མཁན་20་ཙམ་ཞིག་བཞག་གནང་བྱས་ད་དེ་ཚོང་པ་ཆེ་ཁག་ཁག་ལ་ཨ་ནི་དེ་མ་རྩ་ལ་གཡར་གནང་། དེའི་སྐྱེད་དངུལ་དེ་ནས་གཙོ་ཆེ་ཤོས་སྨན་རྩིས་ཁང་འགྲོ་སོང་བཏང་གནང་ནས་གཞན་དག་འགྲོ་སོང་བཏང་ནས་ཁ་ཤས་ཤིག་འོ་འདི་འདྲ་གཅིག་གནང་ཤག་ད་སྤྱིར་བཏང་གི་ད་དུང་གོ་བདེ་པོ་བྱས་ནས་ཞུས་སོང་ན་འདིར་བཞག་ད་གཞུང་ས་དགའ་ལྡན་ཕོ་བྲང་པའི་སྨན་རྩིས་ཁང་ལ་གཟིགས་རྟོག་གནང་ཡས་དེ་རྒྱལ་ཐོག་བཞི་བྱུང་འདུག་ག་སྨན་རྩིས་ཁང་དང་པོ་ཕྱག་བཏབ་གནང་མཁན་དེ་རྒྱལ་དབང་སྐུ་ཕྲེང་13་པ་རེད། སྐུ་ཕྲེང་13་པས་ཕྱག་བཏབ་གནང་བ་རེད། ད་ག་ནང་བཞིན་གྱི་ད་ལྟ་ད་གིན་ཞུས་པ་ནང་བཞིན་གྱི་ཅིག་གི་འགྲོ་སོང་དེ་འདྲ་བཏང་གནང་དགོས་པ་རེད། ཨ་ནི་ད་དུང་དེ་ཕྱག་བཏབ་དེ་སྐབས་དེ་དུས་ཀྱི་སྨན་རྩིས་ཁང་གི་འགན་འཛིན་མཁྱེན་རབ་ནོར་བུ་མཆོག་ལ་ཨ་ནི་རྩིས་འཁོར་གྱི་ལས་ཚན་པའི་གོ་གནས་གནང་ཤག་ད་དེ་ནས་རིམ་པ་གཉིས་པ་འདི་སྐུ་ཕྲེང་13་པ་ཞིང་ལ་ཕེབས་ཚར་ནས་ཨ་ནི་རྒྱལ་པོ་རྭ་སྒྲེང་སྐབས་སུ་རེད་ཤག་རྒྱལ་པོ་རྭ་སྒྲེང་སྐབས་སུ་ག་རེ་གནང་འདུག་ཟེར་སོང་ན་ཨ་ནི་བླ་སྨན་མཁྱེན་རབ་ནོར་བུ་ལ་མཁན་ཆུང་གི་གོ་གནས་གནང་། ཨ་ནི་སྔར་སློབ་ཕྲུག་ཡོང་ཁུངས་འདྲ་པོ་དེ་ད་འདི་རེད་ཤག་དབུས་གཙང་ཁུལ་གྱི་དགོན་པ་ཁ་ཤས་ནས་འདུག་སེ་བྱས་བྱས་བསྡུ་གནང་གི་འདུག་འདི་དང་མཉམ་དུ་དམག་མི་གཞོན་པ་ད་བློ་རིག་བཀྲ་བ་ཅིག་ཡིག་ཚགས་ཡག་པོ་ཡོད་མཁན་འོ་འདི་འདྲ་བསྡུ་གནང་གི་འདུག་བ། བསྡུ་གནང་དུས་ཙམ་པ་ལ་ད་དམག་མི་འདི་ཚོ་ལ་དམག་ཕོགས་དེ་ཡོད་དུས་གཞན་དག་གྲྭ་ས་ཁག་ནས་ད་དགོན་པ་ཁག་ནས་ཡོང་མཁན་འདི་ཚོ་ལ་ད་འཚོ་རྟེན་དེ་ཞལ་དགོན་སོ་སོ་ནས་འབྱོར་ཡས་འདུག་འབྱོར་དགོས་འདུག་ད་འདི་འབྱོར་དགོས་དུས་ལམ་གྲོན་དང་ད་འགྲིམ་འགྲུལ་སྟབས་བདེ་མེད་པ་དེ་འདྲས་ག་གི་ཐོག་ནས་དཀའ་ངལ་ཡོད་དུས་ཙམ་པ་ལ་རྭ་སྒྲེང་རྒྱལ་ཐོག་སྐབས་སུ་དམིགས་བསལ་གཟིགས་བྱས་སློབ་ཕྲུག་ཁྱོན་ཡོངས་ཁོ་རང་ལ་ཨ་ནི་བོད་གཞུང་གི་སྐབས་དེ་དུས་ཀྱི་དམག་མི་དཀྱུས་མའི་ཕོགས་ཀྱི་ཐོབ་ཐང་དེ་འོ་འདི་གནང་ཤག་ད་དེ་ནས་གསུམ་པ་དེ་སྟག་བྲག་རིན་པོ་ཆེའི་སྐབས་སུ་རེད། སྟག་བྲག་རིན་པོ་ཆེའི་སྐབས་སུ་ཡང་ད་ག་རང་ཅིག་གི་རྭ་སྒྲེང་རྒྱལ་ཐོག་སྐབས་སུ་གཟིགས་རྟོག་ཡོད་པའི་སྟེང་དུ་ད་དུང་ཅིག་གི་སློབ་ཕྲུག་བསྡུ་ཁོངས་ཡིན་ན་ལས་ད་ཆོལ་ཁ་གསུམ་གཅིག་པུ་མ་ཡིན་པ་ཨ་ནི་ཧི་མ་ལའི་རི་རྒྱུད་དང་བཅས་པ་རྣམས་ལ་ཨ་ནི་རྩ་རྩིས་བཀྲམ་གནང་བྱས་སློབ་ཕྲུག་བསྡུས་གནང་བྱས་སློབ་ཕྲུག་ད་ཕོན་ཆེ་ཤོས་འདྲ་པོ་དེ་80་ཙམ་ཞིག་འོ་ད་དེ་འདྲས་ཆགས་ཤག་ད་དེ་ནས་བཞི་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པའི་སྐབས་སུ་རེད། སྐུ་ཕྲེང་14་པའི་སྐབས་སུ་སྨན་རྩིས་ཁང་རྒྱ་སྐྱེད་ཞེ་པོ་ཅིག་གནང་། རྒྱ་སྐྱེད་ཞེ་པོ་ཅིག་གནང་བྱས་ད་དེ་འདྲའི་ཅིག་གི་རྨང་གཞི་ལྷ་ས་སྨན་རྩིས་ཁང་ཆགས་པའི་རྨང་གཞི་དེ་ད་ཅིག་རྒྱ་ཁྱོན་འདྲ་པོ་ཅིག་འོ་འདི་སྐུ་ཕྲེང་14་པའི་སྐབས་སུ་རྒྱ་སྐྱེད་གནང་རྒྱུ་འོ་འདི་གཟིགས་རྟོག་རིམ་པ་འོ་འདི་འདྲ་གནང་ཤག་ཞུ་ཡིན། ལགས་སོ། ད་ཅིག་ང་ཚོ་ཕྱོགས་བསྡོམས་འདྲ་ཅིག་བརྒྱབ་པ་ཡིན་ན་ལྕགས་པོ་རི་དང་ལྷ་སའི་སྨན་རྩིས་ཁང་བཙུགས་པ་དེ་ནས་དེ་གཉིས་ཆ་བསྡོམས་ནས་ཅིག་སྐབས་དེ་དུས་ཀྱི་བོད་ཀྱི་སྤྱི་ཚོགས་ལ་ཕན་ཐོགས་ར་མ་སོང་ན་ཅིག་རྒྱ་ཆེ་ཆུང་ག་ཚོད་ཙམ་བྱུང་འདུག་ད་དེའི་ཕན་ཐོགས་དེ་ཞེ་པོ་ཅིག་བྱུང་ཤག་བསམ་གྱི་འདུག་དཔེར་ན་ལྕོག་པོ་རི་དེ་1896་ལོ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་ད་རྒྱལ་དབང་སྐུ་ཕྲེང་ལྔ་པ་ཞིང་ལ་ཕེབས་ནས་ལོ་14་མཇུག་ལ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་དགོངས་གཞི་བསྐང་ཡས་ཀྱི་ཆེད་དུ་བཙུགས་གནང་རྒྱུ་ཅིག་རེད། ད་འདི་བཙུགས་ཚར་བའི་མཇུག་རྩ་དེ་ལ་སྤྱིར་སྐབས་དེ་དུས་ཀྱི་ཅིག་དབུས་གཙང་ཁུལ་གྱི་འཕྲོད་བསྟེན་ཐོག་ལ་ཕན་པ་མ་ཟད། ད་དེ་ནས་དེའི་མཇུག་ལ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐབས་སུ་ཨ་ནི་དེ་ག་རེ་ཟེར་དགོས་རེད། སོག་པོ་ལ་མར་མཁས་དབང་རྗེ་བཙུན་དམ་པའི་བླ་སྨན་པ་དང་ད་ག་ནང་བཞིན་གྱི་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་ལ་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོ་ལ་བླ་སྨན་ལ་ཨ་ནི་གཙང་སྨན་ཡེ་ཤེས་བཟང་པོ་འདུག་སེ་བཏང་གནང་། མཇུག་རྩ་ལ་ད་ལྟ་དེ་བླ་བྲང་བཀྲ་ཤིས་འཁྱིལ་ལ་སྨན་པ་གྲྭ་ཚང་བཙུགས་གནང་བྱས། ད་གང་ལྟར་ཆེན་པོ་ཧོར་མདོ་སྟོད་སྨད་དེ་འདྲ་ལ་དར་ཁྱབ་བྱུང་ཤག་དེའི་མཇུག་ལ་རྒྱལ་དབང་སྐུ་ཕྲེང་13་པའི་སྐབས་སུ་ད་གིན་ཞུས་པ་ནང་བཞིན་རེད། དཔེར་ན་ཆོལ་ཁ་གསུམ་ཙམ་མ་ཟད་ཧི་མ་ལའི་རི་རྒྱུད་ཚང་མ་ལོགས་ལ་བོད་ཀྱི་གསོ་བ་རིག་པ་འདི་ཨ་ནི་རྒྱུན་འཛིན་དང་དར་སྤེལ་ཨ་ནི་ཅིག་ཁ་ཐུག་ཁོ་རང་ལ་ད་ནད་པའི་འཕྲོད་བསྟེན་ཐོག་ལ་ཞེ་དྲག་གི་ཕན་སྐྱེད་བྱུང་ཤག་བསམ་གྱི་འདུག་དཔེར་ན་དུས་ད་ལྟ་ཡིན་ནའི་ལས་ད་ཅིག་ཕྱིའི་རྡ་རམ་ས་ལ་སྨན་རྩིས་ཁང་ཚུགས་ཨ་ནི་ཕྱིའི་རྒྱལ་ཁབ་ཁག་ལ་བོད་ཀྱི་གསོ་བ་རིག་པ་ཟེར་བྱས་ངོམ་ཡས་ཡོད་པ་དེ་རྨང་གཞི་དེ་སྐབས་དེ་དུས་ནས་བཏིང་པ་རེད་བསམ་གྱི་འདུག་ལགས་སོ། ད་ཁྱེད་རང་ད་ལྟ་གོང་དུ་གསུངས་སོང་བ་དེ་ཕྱིས་སུ་རྡ་རམ་ས་ལ་བོད་ཀྱི་སྨན་རྩིས་ཁང་བཙུགས་ཡས་ཟེར་ད་ལྟ་གསུང་གི་འདུག 1961་ཟླ་བ་3་པའི་ཚེས་23་གི་དེ་རིང་གི་ཉིན་མོ་འདི་བཙུགས་བྱས་ད་ལོ་55་འཁོར་བའི་དེ་རིང་མཛད་སྒོ་ཚོགས་པ་དེ་རེད། ད་ཐོག་མ་ཅིག་བཙན་བྱོལ་ཕེབས་པའི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་ཡོད་པའི་ནང་ནས་རྡ་རམ་ས་ལའི་སྨན་རྩིས་ཁང་དེ་ཅིག་སྒྲིག་འཛུགས་ཀྱི་ནང་དུ་སྔ་ཤོས་གྲས་ཅིག་རེད་ཤག་ཅིག་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཅིག་དགོངས་པ་ག་འདྲ་ར་བཞེས་བྱས་ཅིག་སྨན་རྩིས་ཁང་དེ་གནད་འགག་བརྩིས་ཡོད་རེད། ཅིག་ད་ཐོག་མ་བཙུགས་དུས་ཅིག་སྨན་རྩིས་ཁང་དེ་ག་འདྲ་ར་ཅིག་ནས་བཙན་བྱོལ་སྤྱི་ཚོགས་ནས་བཙུགས་པ་རེད། ཨ་ནི་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་འདིས་ད་བོད་ས་ཤོར་བ་ནས་བཟུང་བ་ཅིག་རྒྱ་གར་གྱི་ལུང་པའི་ནང་ལོགས་རྒྱ་གར་གྱི་ལུང་པས་གཙོས་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ཨ་ནི་བོད་ཀྱི་ད་ཆབ་དཔལ་རིག་གསུམ་གྱི་བསྟི་གནས་མང་པོ་ཞེ་པོ་ཅིག་ད་བཙུགས་གནང་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་རིག་གནས་ཀྱི་སྡེ་ཚན་ནང་ལོགས་ནས་སྨན་རྩིས་ཁང་འདི་ཆེ་ཤོས་ཅིག་རེད་བསམ་གྱི་འདུག་ད་སྨན་རྩིས་ཁང་འདི་བཙུགས་པའི་བརྒྱུད་རིམ་འདི་ཞུས་པ་ཡིན་ཟེར་ན། 1960 ཕལ་ཆེར་60་ཐམ་པའི་ནང་ལོགས་སྐྱབས་མགོན་རིན་པོ་ཆེ་གིས་ཆོས་དོན་ལས་ཁུངས་ལ་མར་ཨ་ནི་སྨན་རྩིས་ཁང་ཞིག་བཙུགས་དགོས་ཀྱི་འདུག་ཟེར་བྱས་བཀའ་ཞིག་ཕེབས་ཤག་འདི་ནས་ཆོས་དོན་ལས་ཁུངས་ཀྱིས་61་ལོ་ལ་ད་ལྟ་དེ་སྐུའི་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་ལགས་དགྲ་ལྷ་ཧོ་སི་ལ་བཞུགས་བཞིན་པའི་སྟབས་ལྷ་ས་སྨན་རྩིས་ཁང་གི་སྨན་པ་སྐུའི་བླ་སྨན་ཡེ་ཤེས་དོན་ལྡན་ལགས་དགྲ་ལྷ་ཧོ་སི་ལ་བཞུགས་བཞིན་པ་དེ་མཁྱེན་བྱས། དེ་ནས་ཚུར་བཀའ་བསྐུལ་གནང་བྱས་རྡ་རམ་ས་ལ་ད་ལྟ་དེང་སང་བོད་ཁྱིམ་གྱི་བཟོ་གྲྭ་ཡོད་ས་དེ་ཨ་ནི་དགེ་ཕྲུག་རྣམ་རྒྱལ་གྲྭ་ཚང་གི་དགེ་ཕྲུག་གཉིས་ལྷ་དབང་ལགས་དང་ཨ་ནི་གཞན་དག་བྱམས་པ་ཆོས་བཟང་ལགས་ཞུ་མཁན་ཡིན་ན་འོ་ད་མཚན་དེ་གསལ་པོ་ཞིག་དྲན་མ་སོང་། འོ་དེ་འདྲ་དགེ་ཕྲུག་གཉིས་ཤིག་འདུག་དགེ་ཕྲུག་གཉིས་གནང་བྱས་ད་སྨན་རྩིས་ཁང་ཅིག་དང་པོ་འདུག་སེ་སྨན་རྩིས་ཁང་བཙུགས་གནང་ཤག་ཉེར་མཁོའི་སྨན་རྒྱུ་དེ་འདྲ་ཐབས་ཤེས་གནང་། ཨ་ནི་སྨན་ཉེར་མཁོའི་སྨན་ཁ་ཤས་ཅིག་བརྡུངས་དེ་ནད་པ་ལ་གཟིགས། ཨ་ནི་སྨན་རྒྱུ་དེ་སུས་གནང་གི་འདུག་ཟེར་སོང་ན་དེ་རིན་པ་དེ་མ་རྩ་དེ་ཀོ་ཀའི་ཡིག་ཚང་ནས་གསོལ་རས་གནང་ཤག་འོ་དེ་འདྲས་སེ་བཙུགས་གནང་རྒྱུ་རེད་ཤག་ལགས་སོ། ད་ཅིག་བཙན་བྱོལ་སྤྱི་ཚོགས་ནས་ཅིག་དེ་ཐ་ན་ཁང་པ་ཅིག་རྒྱག་དགོས་ཡ་བྱུང་བ་ཡིན་ན་ཅིག་དཀའ་ངལ་སོ་སོ་གི་དཔེ་དེ་ས་ཆ་ནས་རྒྱག་པ་དང་མ་འདྲ་བ་དཀའ་ངལ་ཆེན་པོ་ཅིག་ཡོད་རེད་བསམ་གི་འདུག་སྨན་རྩིས་ཁང་ད་ག་ནང་བཞིན་གི་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ཡོད་ཀྱི་རེད་བསམ་གི། ད་ད་ལྟ་ཕྱི་མིག་ཅིག་བལྟས་པ་ཡིན་ན་སྨན་རྩིས་ཁང་ཐོག་མ་བཙུགས་དེ་ནས་རྒྱ་སྐྱེད་གཏོང་བ་འདི་ཚོ་ལ་ཅིག་དཀའ་ངལ་གཙོ་ཆེ་ཤོས་དེ་ག་རེ་འཕྲད་ཤག་ད་དེ་ནས་རྡོ་རྗེ་གདན་ལ་ད་ལྟ་དེའི་དྲི་བ་སྔོན་མ་ཞུ་བ་དེ་ལ་ངས་རྩིས་ཀྱི་སྐོར་དེ་ཞུ་ཡས་དེ་བྱུང་མི་འདུག་རྩིས་ཀྱི་སྐོར་དེ་དུས་ཚོད་ད་ག་རང་ལ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་མཛོད་ཟུར་དུས་འཁོར་བ་བློ་གྲོས་རྒྱ་མཚོ་ལགས་བཀའ་བློན་སྦུག་ཏུ་བ་ཞུ་བའི་ཁ་ཐུག་ཅིག་ལ་ཚུར་བཀའ་བསྐུལ་གནང་བྱས་ད་དུས་ཚོད་སྨན་དེ་དང་གཅིག་པར་འཁེལ་གྱི་འདུག་འོ་རྩིས་ཀྱི་ད་ཞོ་ཁོའི་ལས་དོན་དེ་ཚོ་གྲུབ་རུ་བཅུག་གནང་། ཨ་ནི་ལོ་ཐོ་འདོན་སྤེལ་གནང་། འོ་འདི་འདྲ་བྱས་བྱས་ད་སྐབས་དེ་དུས་སྨན་དང་རྩིས་གཉིས་ལོགས་ཀ་རུ་བྱས་ཐུགས་བཞུགས་ཤག་ད་དེ་ནས་དྲི་བ་ད་ལྟ་གསུངས་བསྡད་པ་དེ་སྤྱིར་བཏང་གི་ད་རེས་མི་གཅིག་གི་ལུང་པ་ལ་ལས་དོན་ག་རེ་སྒྲུབ་དགོས་བྱུང་ན་ལས་ཞེ་དྲག་གི་དཀའ་ངལ་ཆེན་པོ་རེད། ཡིན་ན་ལས་ད་གཅིག་གི་སྨན་རྩིས་ཁང་གི་འདུག་སེ་བརྒྱུད་རིམ་ནང་ལོགས་འདུག་སེ་ལྟ་བསྡད་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་དེ་མི་ཆ་ད་སྨན་པ་ཡིན་ནའི་རེད། རྩིས་པ་ཡིན་ནའི་རེད། འོ་འདི་འདྲ་མི་ཆ་མེད་པའི་དཀའ་ངལ་དེ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་སྨན་རྩིས་ཁང་ཅིག་རྒྱ་ཆེ་ཆུང་ད་སྨན་རྩིས་ཁང་ཅིག་ཡན་ལག་ར་མ་སོང་ན་ག་ཚོད་རྒྱ་ཆེ་ཆུང་ག་ཚོད་ཡོད། ད་ལྟ་ཅིག་སྨན་ན་སློབ་སྦྱོང་བྱེད་མཁན་དང་རྩིས་སློབ་སྦྱོང་བྱེད་མཁན་ཅིག་སློབ་ཕྲུག་ག་ཚོད་ཙམ་ཡོད། ད་རྒྱ་ཆེ་ཆུང་ད་གཉིས་ཆ་བསྡོམས་ན་ག་ཚོད་ཙམ་ཡོད། ད་ལྟ་སྨན་རྩིས་ཁང་ལ་རྡ་རམ་ས་རྟེན་གཞི་གཙོ་བོ་དེ་རྡ་རམ་ས་ལ་ཆགས་ཡོད་རེད། ད་རྡ་རམ་ས་ལ་ཆགས་པའི་སྨན་རྩིས་ཁང་གི་ས་ཆའི་རྒྱ་ཁྱོན་ལ་ཞུས་སོང་ན་ཨེ་ཀར་5འི་ས་ཆ་ཅིག་རེད། ད་དེ་ལ་སྡེ་ཚན་འཛིན་སྐྱོང་ཐོག་ནས་བཤད་སོང་ན་སྡེ་ཚན་གཉིས་དབྱེ་ཡོད་རེད། གཅིག་འཛིན་སྐྱོང་སྡེ་ཚན་རང་བྱས། གཅིག་རིག་གཞུང་སྡེ་ཚན་བྱས་བྱས་གཉིས་དབྱེ་གནང་ཡོད་རེད། འཛིན་སྐྱོང་སྡེ་ཚན་འདི་ལ་ཡང་སྡེ་ཚན་ཆེ་ཁག་10་དང་རིག་གཞུང་སྡེ་ཚན་འདི་ལ་སྡེ་ཚན་ཆེ་ཁག་དགུ་འདུག་སེ་ཡོད་རེད། ད་དེ་ནས་འཛིན་སྐྱོང་གི་སྡེ་ཚན་ནང་ལོགས་ཆེ་བ་གཅིག་ཡན་ལག་སྡེ་ཚན་ཟེར་གྱི་ཡོད་རེད། དེའི་ཁྱབ་ཁོངས་ལ་ད་གཅིག་གི་སྨན་རྩིས་ཁང་གི་བརྟག་དཔྱད་སྨན་ཁང་ཡན་ལག་ད་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཟེར་ནའི་རེད། སྨན་རྩིས་ཁང་གི་བརྟག་དཔྱད་སྨན་ཁང་ཟེར་ནའི་རེད། 55་ཡོད་རེད། ད་ལྟ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་114་བྱས། ད་འདི་ནང་ལོགས་རྩིས་པ་ཉི་ཤུ། རྩིས་སྦྱང་མཁན་22་དང་དེ་བྱིངས་འདི་སྨན་སྦྱང་མཁན་སློབ་ཕྲུག་རེད། ད་དེ་ནས་ལོ་རྟག་པར་ར་ཞིག་ང་ཚོ་ཅིག་སྨན་རྩིས་ཁང་གི་སྨན་སྦྱིན་གཏོང་གི་ཡོད་རེད་ཟེར་དེ་འདྲ་གོ་ཡ་ཅིག་འདུག་སྨན་རྩིས་ཁང་གི་སྨན་སྦྱིན་དེ་སུ་ལ་བཏང་གི་ཡོད་རེད། ཅིག་བོད་པ་གཅིག་པོ་བཏང་གི་ཡོད་རེད། ཅིག་མི་རིགས་དབྱེ་བ་མེད་པ་བཏང་གི་ཡོད་རེད། ཅིག་སྨན་སྦྱིན་བཏང་པ་ཡིན་ན་གཙོ་བོ་ཅིག་སྨན་པ་ལྟ་ཡ་གཅིག་པོ་ཅིག་ཡོད་རེད། སྨན་དང་བཅས་པ་ཚང་མ་གནང་གི་ཡོད་རེད། སྨན་རྩིས་ཁང་གི་སྨན་སྦྱིན་འདི་ལོ་རྟག་པར། ད་ལོ་རྟག་པར་ཞུ་ཡ་མ་བྱུང་། ད་ལྟ་འདི་འདས་པའི་ལོ་གསུམ་གྱི་ནང་ལོགས་ལོ་རེ་རེ་ལ་ག་ཚོད་བཏང་གནང་བ་རེད་ཟེར་ན་འབུམ་215་འོ་འདི་འདྲ་ཞིག་སྨན་སྦྱིན་བཏང་གནང་བ་རེད། ད་སྨན་སྦྱིན་གཏོང་ཡུལ་འདི་ག་པར་རེད་པས་ཞུས་སོང་ན་བོད་པ་གཅིག་པོ་མ་རེད། གནས་ཡུལ་སོ་སོའི་ཨ་ནི་ཅིག་ད་དུས་ཚོད་དཔེར་ན་གལ་ཆེན་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན། ད་ག་ནང་བཞིན་གྱི་གསེར་ཁྲི་ལ་མངའ་གསོལ་ཞུས་ནས་ལོ་60། ད་ག་ནང་བཞིན་གྱི་ཉེ་ལམ་ད་ལོ་གཅིག་ཁོང་ཚོ་ད་བ་ནི་གྱ་སྟོན་གྱི་དུས་ཆེན་འོ་འདི་འདྲའི་རིགས་ལ་བཏང་གནང་གི་རེད། བོད་པའི་ནང་ལོགས་ག་པར་བཏང་གནང་གི་རེད་པས་ཞུས་སོང་ན་སྨན་སྦྱིན་འདི་སྤྱིར་བཏང་གི་ཉམ་ཐག་གི་ནད་པ། ད་ག་ནང་བཞིན་གྱི་གྲྭ་བཙུན། སློབ་ཕྲུག་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ། ད་ག་ནང་བཞིན་གྱི་ད་ལྟ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཨ་ནི་སྒོ་སྲུང་གནང་མཁན། དེ་བྱས་ད་ག་ནང་བཞིན་གྱི་མཆིན་ནད་དུག་ཐབས་ཀྱི་ན་ཚ་ཡོད་མཁན། ད་ག་ནང་བཞིན་གྱི་ད་གཉན་ནད་རེག་དུག་གི་ན་ཚ་ཡོད་མཁན། འོ་འདི་འདྲས་མང་པོ་ཅིག་ལ་བཏང་གནང་གི་ཡོད་རེད། ལགས་སོ། ད་ཅིག་བོད་ཀྱི་གསོ་བ་རིག་པ་འདི་ཐོག་མ་བོད་ནས་རྩ་བ་ཚུགས་དུས་ཅིག་ད་སྔོ་སྨན་ཡིན་ན་རེད། གྲོག་སྨན་ཡིན་ན་རེད། བོད་རང་གི་ས་ཆ་ནས་ཐོན་ཁུངས་ཀྱི་དེ་རྦད་དེ་ཚད་བཅད་དེ་བེད་སྤྱོད་བཏང་བྱས་བྱས་པ་ཅིག་ཡིན་གྱི་རེད། ཡིན་ན་ད་རྒྱ་གར་ལ་སླེབས་དུས་ཅིག་སྔ་མ་བོད་ཀྱི་སྲོལ་རྒྱུན་ནང་ཡོད་པའི་སྨན་རྫས་དེ་ཚོ་སྔོ་སྨན་དང་གྲོག་སྨན་དེ་ཚོ་རག་གི་ཡོད་རེད་ཡོད་མ་རེད། ཅིག་སྤུས་ཚད་དེ་ག་འདྲ་ཡོད་རེད། དེ་ནས་ཅིག་དགེ་རྒན་ཡིན་ན་རེད། སྔ་མ་ནང་བཞིན་གྱི་ཤེས་ཚད་དེ་ལོངས་གི་ཡོད་རེད་ཡོད་མ་རེད། སློབ་མ་ཡིན་ན་རེད། ཅིག་སྔ་མ་ནང་བཞིན་གྱི་དོན་གཉེར་དང་དེ་ཤེས་ཚད་དེ་ག་འདྲ་ག་འདྲ་ཡོད་རེད། སྨན་རྒྱུའི་ཐོག་ནས་ཞུས་སོང་ན་ད་ལྟ་དེ་སྨན་རྩིས་ཁང་གིས་སྨན་ཅིག་བཟོས་སོང་ན་རྩ་དོན་དེ་ག་རེ་ཟིན་གནང་གི་རེད་ཟེར་ཏེ། སྨན་རྒྱུ་དེ་སྤྱིར་བཏང་སྨན་གཅིག་ལ་སྨན་རྒྱུ་མང་པོ་རེད། སྣ་ཁ་མང་པོ་རེད། དེ་ཡིན་དུས་ཙམ་པ་ལ་སྨན་རྒྱུ་སྣ་ཁ་གཅིག་ཚང་གི་མེད་སོང་ན་ལས་སྨན་རྩིས་ཁང་གིས་སྨན་དེ་བཟོ་སྐྲུན་གནང་གི་ཡོད་མ་རེད། ད་ག་ནང་བཞིན་སྨན་རྒྱུ་དེ་ད་ལྟ་དེ་སྤྱིར་བཏང་གི་ཅིག་ཡོང་ཁུངས་འདྲ་པོ་དེ་ཚུར་ད་འཚོལ་སྒྲུབ་ཐབས་ཤེས་ད་ཡི་གུ་18་རུ་ཞིག་གནང་གི་ཡོད་རེད། ཡོང་ཁུངས་འདྲ་པོ་དེ་བོད་ནས་ཅིག་ད་ག་ས་ཕྱིར་ཚོང་གི་ལག་ཁྱེར་ཡོད་མཁན་དེ་འདྲའི་མདུན་ནས་ཉོ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་མི་རིགས་ནང་འདྲེན་གྱི་ལག་ཁྱེར་ཡོད་མཁན་འོ་དེ་འདྲའི་མདུན་ནས་ཉོ་གནང་བྱས་སྨན་རྒྱུའི་ཐོག་ལ་ད་ལྟ་བར་དུ་དམིགས་བསལ་གྱི་ད་རྩ་བའི་དཀའ་ངལ་ཆེ་ཟེར་གང་ཡང་ཡོད་མ་རེད། གལ་སྲིད་ཡང་གནས་སྐབས་དཀའ་ངལ་ཕྲན་བུ་འཕྲད་པ་དེ་འདྲ་བྱུང་སོང་ན་སྨན་བཟོ་སྐྲུན་འདི་མཚམས་བཞག་གནང་གི་རེད། ད་ག་ནང་བཞིན་ད་ལྟ་དེ་སློབ་ཕྲུག་དང་དགེ་རྒན་ཐོག་ནས་གསུངས་སོང་། དགེ་རྒན་སྤུས་ཚད་ཞེ་དྲག་ཡག་པོ་རེད། སྨན་དང་རྩིས་པ་དེ་ཚོ་ལོ་མང་ཅིག་ལག་ལེན་དངོས་ཀྱི་ཐོག་ནས་ཉམས་མྱོང་ཡོད་མཁན། སློབ་སྦྱོང་ཐོག་ནས་ཡིན་ན་ལས་རྩིས་པ་དགོས་ཀྱི་ཡོད་རེད། ལག་ལེན་དངོས་ཀྱི་ཐོག་ནས་ཉམས་མྱོང་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། ཨ་ནི་དགེ་རྒན་གདམ་ཅིག་བྱེད་དུས་ཙམ་པ་ལ་ཡང་ཅིག་གིས་ང་ལག་ལེན་ཐོག་ནས་ཉམས་མྱོང་ཡོད། སྔ་མ་རྩིས་པ་ཡིན་ཞེས་ཕེབས་ཆོག་ཆོག་ཡོད་མ་རེད། ཡང་ཡིག་ཚད་བཏང་ནང་དགེ་རྒན་ཚུད་མ་ཚུད་འདི་རེད། སློབ་ཕྲུག་ཐོག་ནས་ཆ་བཞག་སོང་ན་ལས་བཙན་བྱོལ་ནང་ལོགས་ཀྱི་སློབ་ཕྲུག་རྩེ་ཕུད་རྐྱང་རྐྱང་འདུག་སེ་བྱས་བྱས་དེ་ཕེབས་བསྡད་ཀྱི་ཡོད་རེད། ལགས་སོ། ད་ལོ་55་གོང་གི་རྒྱ་གར་རྡ་རམ་ས་ལ་ཚུགས་པའི་སྨན་རྩིས་ཁང་དང་དེ་རིང་གི་སྨན་རྩིས་ཁང་གཉིས་བསྡུར་ན་ད་མཐུན་རྐྱེན་ཡིན་ན་རེད། ཅིག་རྒྱ་ཆེ་ཆུང་ཕྱོགས་གང་ཐད་ནས་རྦད་དེ་ས་དང་གནམ་གྱི་ཁྱད་པར་ཤོར་ཚར་ཡོད་རེད་བསམ་གྱི་འདུག་ཕྱོགས་གང་ཐད་ནས་མཐུན་རྐྱེན་ཡག་རུ་ཕྱིན་ཡོད་རེད། མཐུན་རྐྱེན་ཡག་རུ་ཕྱིན་པ་ནང་བཞིན་གྱི་ཅིག་མ་འོངས་པའི་སྨན་རྩིས་ཁང་གི་ཅིག་ཡར་རྒྱས་གཏོང་ཡག་གི་ཅིག་དམིགས་སྒོ་ར་མ་སོང་ན་གཙོ་ཆེ་དེ་ག་རེ་ག་རེ་འཛིན་གྱི་ཡོད་རེད། རེད། ད་ལྟ་དུ་ཟེར་ན་ད་སྔ་མའི་ཅིག་ད་ང་ཚོ་ད་སྔ་མ་སྐབས་དེ་དུས་ཡོད་མ་རེད་ལས་ལོ་རྒྱུས་རུ་ཅིག་ཉན་བྱེད་དུས་ཙམ་པ་ལ་ཤིང་ཁང་ཅིག་གི་ནང་ལོགས་བཞུགས། དེ་ཡང་སྨན་དང་དེ་ཚོ་རྡོ་གཞོང་ནང་ལོགས་དབོར། འོ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་རྒན་ལགས་དབུ་འཛིན་རྒན་ལགས་དང་དབུ་འཛིན་ད་ག་ནང་བཞིན་གྱི་ཅིག་དེ་ཚོ་འཛིན་སྐྱོང་གི་ལས་དོན་ཚང་མ་ལ་བྱེད་མཁན་ཅིག་ད་ག་ནང་བཞིན་གྱི་ཅིག་སྨན་རྒྱུ་དང་དེ་ཚོ་ཡོད་པའི་རྒན་ལགས་དང་སློབ་ཕྲུག་ཚང་མ་ལ་ད་ཉིན་མཚན་གང་མེད་པ་བྱས་བྱས་ལྟོ་ཡས་ལས་དོན་གནང་ཡས་དེ་ཚོ་ཚང་མ་ལ་ད་གང་ལྟར་མི་གསུམ་བཞི་ཅིག་གིས་དེ་འདྲ་གནང་བའི་ལོ་རྒྱུས་ཅིག་གོ་དུས་ཚོད་ཧ་ཅང་གི་མཐུན་རྐྱེན་ཞན་པོ་རེད། ད་ད་ལྟ་བསམ་བཏང་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། མིའི་ཐོག་ནས་ག་ལ་ཙམ་ཡོད་པ། སྡེ་ཚན་དེ་ཚོས་ཅིག་སྨན་བཅོས་ལོགས་ཀ་པར་སྐྲུན་བྱེད་མཁན་པར་སྐྲུན་བྱེད་མཁན་ལོགས་ཀ་ནད་ཐོག་ཉམས་ཞིབ་བྱེད་མཁན་ཡང་ལོགས་ཀ་ད་ག་ནང་བཞིན་བརྟག་དཔྱད་སྨན་ཁང་ལོགས་ཀ་ཨ་ནི་སྨན་རྒྱུ་ཅིག་སྨན་བཟོ་སྐྲུན་ཅིག་བྱེད་དུས་ཙམ་པ་ལ་དེང་རབས་ཅན་གྱི་འཕྲུལ་འཁོར་བེད་སྤྱོད་གཏོང་རྒྱུ་བ་འདི་འདྲས་ཀྱི་ཡར་རྒྱས་དངོས་གནས་རེད། ས་དང་གནམ་ལྟ་བུ་ཞིག་བྱུང་ཡོད་རེད། ད་དེ་བྱུང་བ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་རེད། ད་ད་དུང་མ་འོངས་པ་ན་ཅིག་ག་རེ་ཟེར་དགོས་རེད། ཅིག་ཡར་རྒྱས་བཏང་ཡའི་ཐོག་ལ་ག་རེ་ཡོད་རེད་ཞུས་སོང་ན། ད་ཞིབ་ཅིང་ཕྲ་བ་ད་ངས་ཀྱི་ཅིག་ཤེས་ཀྱི་མེད། དེ་ལས་ཁོ་འཛིན་སྐྱོང་གི་དེ་རེད། ཡིན་ན་ལས་ང་ཚོའི་སྐུ་ངོ་དབུ་འཛིན་གྱིས་ད་ཡང་ནས་ཡང་དུ་བཀའ་སློབ་ཕེབས་ཡ་དེ་ག་རེ་གསུངས་འདུག་ཟེར་ན། ཨ་ནི་མི་ཆའི་སྐོར་ལ་ད་དཀའ་ངལ་འདུག་ཟེར་བྱས་དེ་འདྲ་གསུང་གི་འདུག་མུ་མཐུད་མི་དེ་སྤུས་དག་པོ་ཅིག་ཡོད་སོང་ན་ད་ལས་དོན་ག་རེ་ཡིན་ན་ལས་འགྲུབ་ཀྱི་འདུག་ཟེར་བྱས་དེ་འདྲ་གསུང་གི་འདུག་ད་ག་ནང་བཞིན་གཅིག་ག་རེ་ཡོད་རེད་པས་ཟེར་ན། སྦེང་ལོར་དུ་ད་ཅིག་སྨན་རྩིས་ཀྱི་ག་རེ་ཟེར་དགོས་རེད། སློབ་གྲྭ་ཅིག་གཞི་རྒྱ་ཆེ་བའི་སློབ་གྲྭ་ཚད་ལྡན་ཅིག་འོ་འདི་འདྲས་ཀྱི་འཛུགས་སྐྲུན་གནང་ཡ་གི་དགོངས་བཞེས་ཅིག་ཡོད་རེད། ལགས་སོ། ད་ཅིག་1916་ལོ་བཙུགས་ནས་ཅིག་55་བར་དུ་དཔེ་ལྷ་ས་སྨན་རྩིས་ཁང་ནས་སློབ་སྦྱོང་བྱས་ཐོན་ཏེ། དེ་འདྲ་གི་མི་རྙིང་པ་ད་ད་ལྟ་རྒྱ་གར་རྡ་རམ་ས་ལའི་སྨན་རྩིས་ཁང་དུ་ཡོད་ན་མེད་ན། དེ་འདྲ་ཅིག་སྔ་མ་ཐོན་པ་དེ་ཚོ་ད་ཅིག་སྐུ་འཚོ་བཞུགས་ཡིན་པ་དེ་འདྲ་ད་མི་ཡོད་རེད་ཡོད་མ་རེད། ད་1950འི་ནང་ལོགས་སློབ་སྦྱོང་གནང་དེ་འདྲ་ད་རྙིང་པ་དེ་འདྲ་ཡོད་མ་རེད། ད་ད་ལྟ་ག་རེ་ཡོད་རེད་པ་ཟེར་ན། 80འི་ནང་ལོགས་སློབ་སྦྱོང་གནང་མཁན་ཨ་ནི་མི་དེ་འདྲ་ད་ལྟ་རྡ་རམ་ས་སྨན་རྩིས་ཁང་ལ་ཡོད་རེད། ལགས་སོ། ད་དེ་ནས་དེ་རིང་གི་དུས་ཆེན་འདིའི་ཐོག་ནས་ཅིག་ལོ་ཧྲིལ་པོ་ཅིག་རྦད་དེ་ཅིག་ད་ ད་ཅིག་རྗེས་དྲན་གསུམ་གི་དེ་ཅིག་བྱེད་སྒོ་མང་པོ་ཅིག་སྤེལ་གི་ཡིན། ད་གཙོ་ཆེ་དེ་ག་རེ་ག་རེ་སྤེལ་གི་རེད། ག་བ་ག་བ་སྤེལ་གི་རེད། ད་དེ་རྗེས་དྲན་ད་ལོ་གཅིག་གི་ད་ལྟ་དེ་ག་རེ་ད་ལྷ་ས་སྨན་རྩིས་ཁང་བཙུགས་ནས་ལོ་100་འཁོར་བའི་རྗེས་དྲན་གྱི་ད་བྱེད་སྒོ་གཙོ་བོ་དེ་གང་ལྟར་སྨན་སྐོར་དང་ད་ག་ནང་བཞིན་གྱི་འགྲེམས་སྟོན། ཐོན་སྐྱེད་འགྲེམས་ཚོང་འོ་འདི་འདྲས་སྤེལ་གནང་ཡ་རེད། ད་དེ་སྤེལ་ས་དེ་གཅིག་ཨ་རི་ད་ག་ནང་བཞིན་ལྷོ་ཨ་མི་རི་ཀ། ཨ་ནི་ཡོ་རོབ། ད་ཨེ་ཤ་ཡའི་ནང་ལ་ཆ་བཞག་ན་ཐའེ་ཝན་དང་འབྲུག། ཨ་ནི་གནས་ཡུལ་རྒྱ་གར། འོ་དེ་ཚོའི་ཐོག་ལ་བྱེད་སྒོ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གནང་ཡོད་རེད། ལགས་སོ། ད་དེ་རིང་ཧི་མ་ཅལ་རྒྱ་གར་ཧི་མ་ཅལ་མངའ་སྡེ་གཞུང་གི་ཅིག་ལས་སྣེ་གཙོ་བོ་དེ་འདྲ་མང་པོ་ཅིག་ཕེབས་ཡོད་ས་རེད། ག་ཚོད་ཕེབས་ཡོད་རེད། ད་ཧི་མ་ཅལ་མངའ་སྡེའི་གཞུང་གི་ད་ལྟ་ཤིང་ནགས་ཀྱི་བློན་ཆེན་ཅིག་ཆིབས་བསྒྱུར་གནང་སོང་། ད་ག་ནང་བཞིན་གྱི་ཨ་ཡུར་ཝེ་དའི་བློན་ཆེན་ཆིབས་བསྒྱུར་གནང་སོང་། ད་ག་ནང་བཞིན་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ར་བི་ཁྲ་ཀུ་ཁོ་རང་ཆིབས་བསྒྱུར་གནང་སོང་། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་སྨན་རྩིས་ཁང་གི་རིག་གནས་དགེ་རྒན་བློ་བཟང་བཀྲ་ཤིས་ལགས་རེད། བློ་བཟང་བཀྲ་ཤིས་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། འོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདིར་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་དང་། དེ་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་ཁུ་པ་རྒྱལ་ཁབ་ལ་འཚམས་འདྲིར་ཕེབས་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།